ག་ཟེར་དགོས་རེད་ད། དགེ་བཤེས་ལོག་སྨྲ་ཟེར་བ་གི། འོ་དེ་འདྲས་གི་ད་ཅིག་ག་རེ་ཟེར་དགོས་རེད་ད་ཅིག་ཁོ། ད་གྲྭ་ས་ནས་ཅིག་དགེ་བཤེས་ཅིག་བཏང་ནས་བཏང་ཚར་རྒྱུ། འོ་དེ་འདྲས་ཞིག་གི་ད་ང་ཚོ་སྐྱེ་བ་སྔ་ཕྱི་གི་སྐོར་ནས་དོགས་སློང་འོ་ད་དེ་འདྲས་གི་ད་འགའ་ཞིག་བྱས་ཡོད་ས་རེད། ད་དེ་ཚོ་སྤྱིར་བཏང་དངོས་གནས་དྲང་གནས་ཡིན་ན་ཅིག་གྲྭ་ས་ཞིག་ནས་དགེ་བཤེས་གྲྭ་ས་ཆེན་པོ་ཞིག་ནས་དགེ་བཤེས་བཏང་ནས། དེ་ནས་ད་དུང་ག་རེ་ཟེར་དགོས་རེད་ད་ཕྱིར་འཁོར་ནས། ད་སྐྱེ་བ་སྔ་ཕྱི་ཕལ་ཆེར་མེད་པའི་ཕྱོགས་དེ་ལ་ད་ག་རེ་ཟེར་དགོས་འདོད་པ་ཡོད་བ། ད་དེ་ཡང་ག་རེ་ཟེར་དགོས་སྐྱེ་བ་སྔ་ཕྱི་མེད་པ་དེ་ཡང་ཅིག་ཚན་རིག་དེ་ཚོ་གི་སྟེང་ནས་ད་སྐྱེ་བ་སྔ་ཕྱི་མེད་པར་ད་སྒྲུབ་གི་ཡོད་བ་ཟེར་ད་དེ་འདྲའི་གི་སྐད་ཆ་ཐོན་གི་འདུག་བ། ད་ཁོ་རང་གི་ཅིག་དེ་འདྲའི་གི་དོགས་སློང་ནང་དུ་དེ་འདྲའི་བྱེད་གི་འདུག་བ། ད་སྤྱིར་བཏང་འདི་ཚོ་ཡིན་ན་དངོས་གནས་དྲང་གནས་ཕྱོགས་གཅིག་ནས་ད་ཁོ་ཅིག་དཔེ་མི་རྒས་འཁོགས་ཆགས་རྒྱུ། འོ་ད་ལོ་མང་པོ་ཞིག་ལ་སློབ་གཉེར་བྱས་གྲྭ་ས་ཆེན་པོ་དེ་འདྲའི་ཞིག་ནས་དེ་ནས་མཐའ་མ་དགེ་བཤེས་བཏང་། དེ་ནས་གང་རེད་ཟེར་ན་ད། མི་རྒས་འཁོགས་ཆགས་ནས་ད་ལོ་50 60་ལ་སླེབས་ཚར་ནས་ད་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཨ་ནི་ག་རེ་ཟེར་དགོས་ད་མེད་པའི་ཕྱོགས་ལ་ཨ་ནི་བསམ་བློ་བཏང་འཁོར་ནས་ཨ་ནི་ཚན་རིག་དེ་ཚོ་ལ་གཞི་བཅོལ་ཟེར་ན་ད་ཚན་རིག་དེ་འདྲའི་གི་ཅིག་ཁུངས་འདྲ་དྲངས། འོ་དེ་འདྲའི་བྱེད་ཀྱི་ཡོད་པ་དེ་ཚོ་ཧ་ཅང་གི་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་པ་ཟེར་བ་དང་དེ་ནས་ང་ཚོ་གྲྭ་པ་ཟེར་བ་དང་དེ་ཚོ་གི་ངོས་དེ་ནས་ཧ་ཅང་ངོ་ཚ་དགོས་པ། ད་ཞབས་འདྲེན་ཆེན་པོ་ཞིག་བཞག་ནོ་ད་དེ་འདྲའི་རེད། ད་ལྟ་ག་རེ་ཟེར་དགོས་རེད་ཟེར་ན་ད་ཅིག་ཁོ་སྐྱེ་བ་སྔ་ཕྱི་མེད་པ་དེ་ད་ག་རང་ཁོ་རང་གི་སེམས་ཀྱི་སྟེང་ནས་བསམ་བློ་བཏང་གི་ཡོད་ན། ཁོ་ད་དུང་ཅིག་སྟོན་པའི་ན་བཟའ་གོན་ཅིག་གྲྭ་ལྭ་གོན་དེ་འདྲའི་བྱས་ནས་བསྡད་ཡོད་པ་དེ་ཚོ་ཧ་ལས་པ་ད་ངོ་ཚ་མེད་རྒྱུ། འོ་ད་ཅིག་དེ་འདྲའི་ངོ་ཚ་ཅིག་ཁྲེལ་མེད་ཀྱི་བྱ་བ་དེ་འདྲའི་རེད་བ་ད། དེ་ཡིན་ཙང་ཡང་དེ་འདྲའི་བྱས་ནས་ད་དེའི་སྐད་ཆ་དེའི་རྗེས་སུ་ནི་ག་རེ་ཟེར་དགོས་ད་མི་མང་པོ་ཞིག་ཡང་ཨར་ཨར་བརྒྱབ་ནས། ད་དངོས་གནས་སྐྱེ་བ་སྔ་ཕྱི་ཟེར་བ་དེ་ཕལ་ཆེར་ཡོད་ས་མ་རེད་ཟེར་ཡ་འདྲ་བོ། ད་དེ་ནས་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་ད་ལོ་སྟོང་ཕྲག་མང་པོ་རིང་ང་ད་སྐྱེ་བ་སྔ་ཕྱི་ཡོད་པ་གཞིར་བཞག་བྱས། ད་ང་ཚོ་ཅིག་ཆོས་ལུགས་འདིའི་རྗེས་སུ་འབྲངས་ནས་དེ་ནས་ང་ཚོ་ད་ཞེ་པོ་མགོ་སྐོར་ཐེབས་འདུག་ཟེར་ཡ་འདྲ་བོ། ད་ང་ཚོ་གྱོང་ཆེན་པོ་རག་འདུག་ད་དེ་མ་དེ་ཡིན་ཙང་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་བ་དེ་ཨ་ནི་ག་མདོ་དང་སྔགས་ཨ་ནི་བསྟན་བཅོས་དང་བཅས་པ་ཐམས་ཅད་ཀོ་ད་རྫུན་མ་རེད། འོ་འདི་ཐམས་ཅད་ཀོ་ད་ཤེས་བྱའི་གནས་ལུགས་དང་མཐུན་གི་མ་རེད། ད་ཤེས་བྱའི་གནས་ལུགས་དང་བར་ཐག་རིང་པ་རེད། ཧ་ཅང་རིང་པོ་རེད། དེ་ནས་གང་རེད་ཟེར་ན་ད་ང་ཚོ་འདི་རྩ་གཏོར་བྱེད་དགོས་གི། ད་དེ་འདྲའི་བྱས་ནས་ད་བུ་གི་འགའ་ཞིག་གིས་ཅིག་སྐད་རྒྱབ། འོ་ད་འདྲ་མི་འདྲ་བྱས་འགྲོ་གི་ནོ་འདི་ག་རེ་ཟེར་དགོས་རེད་ད། ཧ་ཅང་ཡག་རྟགས་ཅིག་མ་རེད། ང་ཚོ་དུས་སྙིགས་མ་ཟེར་གོ་ནོ། དུས་སྙིགས་མའི་མཐའ་ལ་ཐུག་པ་ཟེར་གོ་ནོ། མི་ཆ་ཚང་བསོད་ནམས་དམན་པ་ཟེར་གོ་ནོ། ད་དུས་དེ་ལ་ཐོན་ཡོད་པ་ལྟ་བུ་རེད་མ་གཏོགས། ད་དངོས་གནས་དྲང་གནས་ང་ཚོ་གཅིག་པའི་ཡར་རྒྱས་ལ་འགྲོ་ཡ་འགོ་ཚུགས་ཀྱི་ཡོད་པ་དང་། ད་ཅིག་འདི་པའི་བཟང་པོ་གི་རྟགས་གང་ཡང་མ་རེད། ད་འུ་ཚོ་ཁ་དཔེ་རེད་ད་ཟེར་གི་རེད། དགུང་བྱི་རུ་མྱིག་གི་ཆུ་བཟོ་རིག་གི། ནངས་སྔ་མའི་སྣ་གི་ཆུ་བཟོ་གོ་གི་ཟེར་གྱི་ནོ། ད་དེའི་ཁ་མཚམས་མ་ཐོན་བཞག་རེད། ད་ང་ཚོ་ཁོང་ཚོ་བཤད་རྒྱུ་གང་རེད་ཟེར་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་རྒྱ་གར་གྲུབ་ཆེན་80་ལ་སོགས་པ་དེ་ནས་བོད་ཀྱི་ནས་ད་གར་ས་དགེ་བཀའ་རྙིང་འོ་ད་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་དེ་ཚོ་རིགས་ཀ་ཐམས་ཅད་གོ་ད་ཆ་ཚང་གང་ཡང་མི་ཤེས་མཁན། ད་པའི་རྨོངས་དད་མཁན། འོ་ད་གར་སོར་གོ་དེ་འདྲ་ཞིག་རེད། འོ་དེ་འདྲ་བཤད་གི་འདུག་བ། ད་འདི་ཚོ་ངས་དེ་རིང་འདི་ནས་གོ་སྐབས་འདི་བཟུང་ནས་གང་རེད་ཟེར་ན། ད་རྣམ་པ་ཚོ་ཚང་མ་ཅིག་དད་ལྡན་མང་ཚོགས་རྣམ་པ་ལ་སོ་སོ་གི་ཅིག་ངས་དེ་ནས་ད་འབོད་སྐུལ་ཅིག་བྱེད་སྙིང་བྲོ་སོང་། དངོས་གནས་དྲང་གནས་ཡིན་ན་འོ་འདི་འདྲའི་གི་མི་འདི་ཚོ་ད་ཁ་ལ་མི་ཉན་རྒྱུ། དངོས་གནས་དྲང་གནས་མི་འདི་ཚོ་གི་རྗེས་སུ་འབྲང་བ་ཡིན་ན། ད་ང་ཚོ་བོད་གངས་ཅན་ཟེར་བ་དེ་ད་རྗེས་མ་ད་གར་ཚར་འགྲོ་བ། ད་བོད་གངས་ཅན་ཟེར་བ་དེ་ད་མིང་སྟོང་པ་ཞིག་ཆགས་འགྲོ་བ་དེ་ད་100%་རེད། ཡིན་ན་ཡང་ཕལ་ཆེར་རྗེས་སུ་འབྲང་གི་མ་རེད། ང་ཚོ་གི་བོད་མི་རིགས་ཟེར་བ་འདི་ ཅིག་དངོས་གནས་དྲང་ནས་མི་རིགས་གཞན་པ་དང་འདྲ་འདྲའི་ནང་ནས་མི་འདྲ་བ། འོ་དེ་དངོས་གནས་དྲང་ནས་ཅིག་རྣམ་དཔྱོད་དང་ཕྱོགས་གང་ཐད་ནས་ཙི་ཟིག་ཅིག་མི་འདྲ་བ་རེད། ང་ཚོ་བོད་ཀྱི་མི་ཟེར་བ་བོད་མདོ་དབུས་མཐོ་སྒང་གི་ང་ཚོ་མི་འདི་ཆི་མོ་ཟིག་རེད་ཟེར་ན། ཁོ་རྒྱུད་པ་འོག་སའི་ལྷ་ལས་ཆད་པ་ཡིན་ཟེར་དགོས་རེད། དེ་ཡིན་ཙང་འདི་ད་ག་ཟིག་ཅིག་པའི་མི་ཅིག་གི་བསྒྱུར་ཆོག་ཆོག་ཅིག་པའི་ཅིག་ལྟ་བ་ལོག་པ་ཟེར་ན་ལྟ་བ་ཕྱིན་ཅི་ལོག་པ་འགའ་ཞིག་གིས་བསྒྱུར་ཆོག་ཆོག་གི་དེ་འདྲའི་མི་རིགས་ཤིག་མ་རེད། ཧོ་དེ་ཡིན་ཙང་འདི་ཡང་སོ་སོ་གི་ཅིག་དེ་འགྱུར་གི་རེད། འདི་ཚོ་ཁ་ལ་ཉན་གི་རེད་ཟེར་གི་འོ་མ་རེད། ད་ཡིན་ན་ཡང་ཅིག་ཁ་ལ་མ་ཉན་རོགས། ད་དེ་ནས་གང་རེད་ཟེར་ན། ང་ཚོ་སྐྱེ་བ་སྔ་ཕྱི་ཟེར་བ་འདི་དངོས་གནས་དྲང་ནས་ཡིན་ན་ཅིག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ད་སྟོན་པ་ཐུགས་རྗེ་ཅན་ནས་བཟུང་སྟེ། ང་ཚོ་གི་བོད་གངས་ཅན་གྱི་ཆོས་བརྒྱུད་གྲུབ་མཐའ་འདི་ཐམས་ཅད་ཀྱི་ཨ་ནི་མཁས་དབང་རྣམ་པ་ཁོང་ཚོ་གང་གི་གསུང་ལ་ལྟ་བ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་ཅིག་མ་གཏོགས་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་གང་ཡང་ཡོད་མ་རེད། དེ་འདྲའི་གི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཅིག་སྒྲུབ་བྱེད་ད་ག་ཟིག་ཁོ་སྒྲུབ་བྱེད་ལྟར་སྣང་ལྟ་བུ་མ་ཡིན་པར་སྒྲུབ་བྱེད་ཡང་དག་པ། ང་ཚོ་ཚུལ་གསུམ་ཚང་བའི་གཏན་ཚིགས་ཟེར་བ་དེ་འདྲའི་གི་སྟེང་ནས་ད། ཉེར་ལེན་སྔ་མ་སྔོན་སོང་ཟེར་བ་གི་སྟེང་ནས་སྒྲུབ་སྟངས། རིགས་འདྲ་སྔ་མ་སྔོན་སོང་ཟེར་བ་གི་སྟེང་ནས་སྒྲུབ་སྟངས། གོམས་པ་སྔ་མ་སྔོན་སོང་ཟེར་བ་གི་སྟེང་ནས་སྒྲུབ་སྟངས། ད་ནི་བག་ཆགས་སྔ་མ་སྔོན་དུ་སོང་བ་ཟེར་བ་འདི་འདྲའི་གི་སྒོ་ནས་སྐྱེ་བ་སྔ་ཕྱི་ཨ་ནི་སྒྲུབ་སྟངས། འོ་དེ་འདྲའི་གི་མང་བོ་ཞིག་ཡོད་རེད། ད་ནི་གང་རེད་ཟེར་ན། དེའི་ནང་ནས་ཀྱང་ང་ཚོ་ཞིབ་ཏུ་བསམ་བློ་བཏང་། འདི་ནི་སྐྱེ་བ་སྔ་ཕྱི་དེ་དེ་འདྲའི་ཞིག་ག་འདྲ་ཅིག་སྒྲུབ་རེད། སྒྲུབ་དགོས་པའི་རྒྱུ་མཚན་ག་རེ་རེད། དེ་སུ་ལ་གཏོགས་པ་ཡོད་རེད་ཟེར་ན། དེ་ག་རེ་ཟེར་དགོས། རྒྱ་གར་འཕགས་པའི་ཡུལ་ནས་སྔོན་མ་ཡིན་གྱི་ན་ཕྱི་རོལ་རྒྱང་འཕེན་པའི་གྲུབ་མཐའ་ཟེར་བ་ཅིག་དེ་འདྲའི་བྱུང་བ་རེད། འོ་དེ་ཚོའི་སྟེང་ནས་ཨ་ནི་ཁོང་ཚོ་ཅིག་དོགས་པ་སྐྱེ་བ་སྔ་ཕྱི་མེད་པར་དམ་བཅས། འོ་དེ་འདྲའི་དེ་ཚོ་ཡིན་ན་ཡང་ཅིག་ཕྱི་རོལ་བ་གི་ནང་གི་ད་ཧ་ཅང་གི་དབང་པོ་རྟུལ་པོ་སྡུག་ཤོས། འོ་དེ་འདྲའི་གི་ཅིག་གྲུབ་མཐའ་ཐ་ཆད་ཟེར་དེ་བཤད་ཡོད་རེད། གྲུབ་མཐའ་ཐམས་ཅད་ཀྱི་ནང་གི་ད་གྲུབ་མཐའ་སྡུག་ཤོས། འོ་དེ་འདྲའི་གི་ཅིག་དེ་ཡང་རྒྱ་གར་ལྟ་བུ་ཟིག་ཡིན་ན་ར་ཧ་ཅང་མང་པོ་ཕྱི་རོལ་རྒྱང་འཕེན་པའི་གྲུབ་མཐའ་དེ་མང་པོ་དར་ཡོད་མ་རེད། ཅུང་ཙམ་ཅུང་ཙམ་ཟིག་དར་རེད། འོ་དེའི་སྐབས་སུ་ཡིན་གྱི་ན་ད་ང་ཚོ་སྐྱེ་བ་སྔ་ཕྱི་ད་ཡོད་པར་སྒྲུབ་ནོ། འོ་དེ་འདྲས་རེད། ད་དེ་འདྲས་ཀྱི་ཕྱི་རོལ་རྒྱང་འཕེན་པ་དེ་ཚོ་རིགས་ཀྱིས་སྐྱེ་བ་སྔ་ཕྱི་ཟེར་བ་དེ་ཁོ་ག་རེ་བྱས་མེད་པ་སྒྲུབ་དགོས་རེད་ཟེར་ན། ང་ཚོ་གི་ཅིག་ད་ད་ལྟའི་ལུས་དང་སེམས་འདི་གཉིས་ཀ་ཨ་ནི་ལུས་ལ་བརྟེན་ནས་སེམས་བྱུང་བ་རེད། དེ་རྒྱུ་མཚན་དཔེ་གང་འཇོག་དགོས་རེད་ཟེར་ན། མར་མེ་དང་མར་མེ་གི་འོད་བཞིན། མར་མེ་གི་འོད་དེ་མར་མེ་ལ་བརྟེན་ནས་སྐྱེ་བ་རེད་ཟེར་དགོས་རེད། དེ་ག་ར་ད་ལྟའི་སེམས་དེ་ཨ་ནི་རང་གི་ལུས་ལ་བརྟེན་ནས་སྐྱེ་བ་རེད། དང་པོ་ཕ་མའི་མངལ་དུ་ཨ་ནི་ག་རེ་ཟེར་དགོས། བུ་ཕྲུག་དེའི་ལུས་དེ་ཆགས། དེ་ནས་གང་རེད་ཟེར་ན་གང་འཚམ་ཅིག་ནས་རྣམ་ཤེས་དེ་གྲུབ་པ་རེད། དེ་ཡིན་ཙང་མར་མེ་དང་མར་མེ་གི་འོད་ལྟ་བུ་རེད། ཐོག་མར་སྐྱེ་བའི་སྐབས་སུ། བར་དུ་གནས་པའི་སྐབས་སུ་ད་ང་ཚོ་གི་མྱི་ཟིག་གསོན་པའི་གནས་སྐབས་དེ་ལ་དེ་ག་རེ་ཟེར་དགོས་རེད་ཟེར་ན། ཆང་དང་ཆང་གི་ཉེ་བའི་ནུས་པ་ལྟ་བུ་རེད། ད་ཆང་ར་ཨ་ནི་ཆང་གི་ནང་གི་ཁུར་གི་མི་ཕ་རོལ་པོ་བཟི་བྱེད་ཀྱི་ནུས་པ་ཅིག་ཡོད་ནོ་དེ་གཉིས་ཀ་ལྟ་བུ་རེད་ཟེར་ཏེ། ཁོ་གཉིས་དུས་མཉམ་དུ་གནས་ལྟ་བུ་རེད་ཟེར་དགོས་རེད། དེ་ནས་ཐ་མ་མི་དེ་ཤི་དགོས་ནི་སྐབས་སུ་རྩིག་པ་དང་རྩིག་པའི་རི་མོ་བཞིན་ཨ་ནི་དུས་མཉམ་དུ་འཇིག་འགྲོ་རེད་ཟེར། ལུས་དང་སེམས་གཉིས་ཀ་ཨ་ནི་རྩིག་པ་དང་རྩིག་པའི་རི་མོ་ལྟར་དུ་ཨ་ནི་དུས་མཉམ་དུ་འཇིག་འགྲོ་རེད། འོ་ད་དེ་འདྲའི་ཞིག་གི་སྟེང་ནས་ད་ཁོ་ཚོ་སྐྱེ་བ་སྔ་ཕྱི་ཟེར་བ་མེད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་སྒྲུབ་གི་ཡོད་རེད། ད་དེ་ཚོ་ཡིན་གྱི་ན་ར་གང་རེད་ཟེར་ན། ཧ་ཅང་གི་ད་ཅིག་རགས་པ་རགས་པ་ཞིག་གི་སྟེང་ནས། ངོ་མ་ཅིག་རིགས་པ་སྨྲ་བ་ཟིག་གི་བསམ་བློ་བཏང་བ་ཡིན་ན། འོ་དངོས་གནས་དྲང་ནས་ཁོ་རིགས་པའི་ཁུངས་མི་འཁྱོལ་བ། རིགས་པ་ལྟར་སྣང་ཞིག་གི་སྒོ་ནས་ད་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་གི་ཡོད། ད་སྐྱེ་བ་སྔ་ཕྱི་གཅིག་པོ་མ་རེད། ཁོ་རང་ཚོ་ལས་རྒྱུ་འབྲས་ཡང་ཡོད་པ་མ་རེད་ཟེར་དགོས་རེད། དེ་མེད་པ་དེ་གང་རེད་ཟེར་ན། ཁོ་རང་ཚོའི་གཞུང་གི་ནང་ན་ ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་། ཟན་དུམ་ཚེར་མ་གཟུངས་རིང་རྣོ་བ་དང་། རྨ་བྱའི་མདོངས་ལ་སོགས་པའི་ཆོས་རྣམས་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ལས་གྲུབ། འོ་དེ་འདྲས་གསུངས། དེ་གང་རེད་ཟེར་ན། ཤར་ཕྱོགས་ནས་ཉི་མ་སུ་ར་ཤར་གི་ཡོད་པ་དང་། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སྲན་མ་ཟླུམ་པོ་ཡིན་པ་དང་། རྨ་བྱ་གི་སྒྲོ་གི་སྟེང་གི་རི་མོ་ལ་སྣ་ཚོགས་པ་དང་། དེ་ནས་ང་ཚོ་ཚེར་མ་དེ་ཚོ་སྣེ་ཁ་རྣོན་པོ་ཡིན་པ་ལ་སོགས་པ། འོ་དེ་ནས་ཆུ་ཐུར་དུ་བཞུར་བ་འདི་ཚོ་ཐམས་ཅད་ཁོ་རྒྱུ་དང་རྐྱེན་གང་ཡང་ཡོད་པ་མ་རེད། འོ་ད་དེ་རང་བྱུང་གི་གྲུབ་ནི་རེད། རྒྱུ་རྐྱེན་ཡོད་པ་མ་རེད། སུས་ཀྱང་མ་བྱས་ངོ་བོ་ཉིད་ལས་གྲུབ་ཟེར་ཏེ། ཁོང་ཚོ་དེ་འདྲས་བཤད་ཡོད། ད་དེ་འདྲས་བཤད་ན། དེ་འདྲས་བཤད་མཁན་གྱི་གྲུབ་མཐའ་ཞིག་རེད་ད། ཉི་མ་སུ་ར་ཤར། ཤར་ཕྱོགས་ནས་ཉི་མ་ཤར་གི་ཡོད་པ་ག་ལ་རྒྱུ་རྐྱེན་ཡོད་པ་མ་རེད་ཟེར་མཁན། འོ་སྲན་མ་ཟླུམ་པོ་ཡིན་པ་དེ་ལ་ཨ་ནི་ཁོ་རང་ཅིག་ཟླུམ་པོ་བཟོ་མཁན་ཡོད་པ་མ་རེད། དེ་འདྲའི་གི་བཟོ་ཅིག་ལྟར་སྣང་གི་རིག་པ་ལྟར་སྣང་། ཡང་ན་ག་རེ་ཟེར་དགོས། བསམ་ཚུལ་ཧ་ཅང་གི་ཕྱིན་ཅི་ལོག་གི་ནི་རྟོག་པ་རགས་པ་ཞིག་གི་དབང་དུ་སོང་ནོ་གི་གྲུབ་མཐའ་འོ་རྒྱང་འཕེན་པ་ཟེར་བ་དེ་སྔོན་མ་དེ་འདྲས་བྱུང་བ་རེད། ད་ཁ་སང་དེ་རིང་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ན་ད་རྒྱང་འཕེན་པ་དེ་ལས་ཀྱང་སྡུག་གོ། ད་རྒྱང་འཕེན་པ་ལས་ཀྱང་ཧ་ཅང་ཐབས་སྡུག་པ། ཁོ་དངོས་གནས་དྲང་གནས་ཡིན་གྱི་ན་ཅིག་རྒྱང་འཕེན་པ་ཟེར་ན་ཁོ་རང་སྤྱིར་བཏང་ཁོ་ཐབས་སྡུག་ཧ་ལས་པ་གི་དེ་འདྲའི་ཅིག་ཕྱིན་ཅི་ལོག་པ་རེད་དེ། ཡིན་ན་ཡང་ཁོ་རང་ཚོ་གྲུབ་མཐའ་ཟེར་ཡ་ཅིག་ཁོ་རང་ཚོ་ཡོད་རེད། ཡིན་ན་ཁོ་གྲུབ་མཐའ་དེའི་སྟེང་ནས་འགྲོ་ཐུབ་ཀྱི་ཡོད་རེད། ཁོ་རང་གི་ཅིག་པའི་ལྟ་གྲུབ་ཟེར་ཡང་གྲུབ་མཐའ་ཟེར་ཡ་ཅིག་ཁོ་རང་བཟུང་ནས་བསྡད་ཡོད་རེད། ད་དེ་ན་བོད་གངས་ཅན་གྱི་ལྗོངས་ཀྱི་དེ་རིང་ནངས་ཀ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་འདི་ཚོ་ལ་ཁོ་གྲུབ་མཐའ་ཟེར་ཡ་ཡོད་མ་རེད། ད་ཁོ་པའི་ཡར་སྐད་བཤད་ནོ་ཡར་སྐད་བཤད། མར་སྐད་བཤད་ནོ་མར་སྐད། དེ་ནས་གང་རེད་ཟེར་ན་ཅིག་ཚན་རིག་ཟེར་བ་དེ་ཧ་ལས་པ་རེད་བསམ་ནས་ཅིག་ཚན་རིག་གི་དེ་ཅིག་བཤད་གི་ཡིན་མདོག་མདོག་བྱས། དེའི་རྗེས་སུ་མ་འབྲང་མ་ཐུབ། དེ་ཡང་བཤད་མ་ཐུབ། ཡ་དེ་ནས་ཆོས་ལུགས་ཟེར་བ་འདི་ལ་དཔེ་ཅིག་ཁ་སང་དེ་རིང་འདི་དེ་དར་ནས་ཅིག་གྲྭ་བ་བླ་མ་ཟེར་བ་དང་ཅིག་སངས་རྒྱས་བསྟན་པ་སེམས་ཅན་གྱི་ཅིག་ཁ་ཏོན་འདོན་ཡ་ལ་སོགས་པ་ཅིག་དད་པ་བྱེད་གི་ཡོད་པ་འདི་ལ་ཡང་ཅིག་ཕྲག་དོག་བྱས་མ་བཟོད་ནས། དེ་རེད་བ། ང་ཚོ་མི་ཅིག་ཕྲག་དོག་ཅན་འདི་འདྲ་ཡིན་ན། གཞན་གྱི་ཕུན་ཚོགས་མཐོང་ཚེ་མི་བཟོད་པས་ཟེར་གོ་ནོ། ཅིག་ཡ་ར་ཅིག་ཕུན་སུམ་ཚོགས་པ་མཐོང་ཡོང་ནས་སྐབས་སུ་དེ་ལ་ལྟ་བས་བཟོད་མི་ཐུབ་པ་གི་ཕྲག་དོག་ཅིག། དེ་ནས་བྱས་ནས་ད་ཡར་གི་ཆོས་ལུགས་ཀྱི་ནང་འགྲོ་མ་ཐུབ། ད་མར་ཀ་གི་ཚན་རིག་གི་ནང་འགྲོ་མ་ཐུབ། དེ་ནས་ཁོ་རེ་ཁོ་རང་ཚོ་ད་འཇིག་རྟེན་གྱི་ཁ་གསོ་བ་རྒྱབ་འགལ་བ་དེ་ཡོང་མ་ཐུབ། ད་ང་ཚོ་བར་མ་དོ་ན་ཟེར་གོ་ནོ། བར་དོ་བ་ཟེར་གོ་ནོ། ད་དེ་འདྲའི་ཅིག་གི་སྟེང་ན་ད་ཉིན་དཀར་ཉིན་མཚན་མེད་ལ་ད་ཨ་ནི་དྲ་ཐོག་ནས་ག་རེ་ཟེར་དགོས་རེད། ད་མི་ལ་ཁ་བཏང་། ད་ལས་ངན་པ་བསགས་ནས་ད་ང་ཚོ་སྡིག་པའི་ཁ་ཚང་གི་ཞིག་གོ་ནོ་ཟེར་གོ་ནོ། ད་མི་ཚེ་འདི་ལ་ད་སོ་སོ་སྡིག་པ་རྐྱང་རྐྱང་བསགས་ནས་ཨ་ནི་ཅིག་ལོག་ལྟ་བྱས། དེ་ནས་ཉོན་མོངས་ཀྱི་དཔེ་དབང་དུ་སོང་ནས་ད་དཔེ་ག་རེ་ཟེར་དགོས་རེད། སྐུར་འདེབས་བྱས། ཆོས་སྤོང་གི་ལས་བྱས། ད་དངོས་གནས་དྲང་གནས་ཡིན་ན་མི་ཁོ་རང་ཚོ་ད་དཔེ་ཧ་ལས་པ་གི་སྡུག་གུ་སོ་ལས་ངན་པ་བསགས་གི་ལས་འོ་འདྲ། ཁོ་རང་ཚོ་ཅིག་བཟའ་ཚང་ཕ་མ་ཁྱིམ་ཚང་ཚོ་ཡིན་ན་ར་ད་དངོས་གནས་དྲང་གནས་འོ་ད་སྡུག་གུ་ཆགས་ཡ་གི་ད་རྒྱུ་རྐྱེན་དེ་དེ་སྒྲུབ་གི་ཡོད་རེད་བ། ད་དེ་འདྲའི་བྱས་ནས་ནི་ཕྱོགས་གཅིག་ནས་དེ་རེད། ད་བོད་གི་ད་ཅིག་མི་ཤེས་མཁན་ཅིག་ལོ་ཆུང་ཆུང་འོ་དེ་ཚོ་རིགས་ཀ་ཕྱིན་ཅི་ལོག་ཏུ་ཁྲིད་ཐུབ་སྟེ། གཉིས་ཀྱི་སྟེང་ནས་གང་རེད་ཟེར་ན་ད་བོད་གི་ནང་དཀྲུག་ཤིང་འཕངས། ག་རེ་ཟེར་དགོས་རེད། དེ་སྐྱ་སེར་གི་བར་འགལ་ཟླ་བཟོས། དེ་ནས་ད་ཡིན་རྒྱུ་དེ་རེད། ད་ཅིག་དད་ལྡན་མང་ཚོགས་དེ་ཚོ་གི་ཅིག་དགོན་པ་དང་ད་ག་རེ་བླ་མ་གྲྭ་བ་དེ་ཚོ་ལ་ཡ་ར་ཅིག་གུས་པ་འདྲ་ཡེ་ཁོ་ཅིག་འབུལ་བ་འདྲ་འབུལ། ཚོགས་འདྲ་བཏང་དེ་འདྲའི་བྱེད་དགོས་ནོ་དེ་ད་ཁོ་ཚོ་བསམ་བཞིན་དེ་དེ་བཀག་ཡིན་ཟེར་དགོས་རེད་བ། ད་དེ་འགོག་ཐུབ་གི་རེད་ཐུབ་གི་མ་རེད་ད། དེ་དངོས་གནས་དྲང་གནས་ཁོ་ཚོ་སྣང་བ་འཁྲུལ་སོང་རེད་མ་གཏོགས། དད་ལྡན་མང་ཚོགས་ཀྱི་ནི་དད་པ་དེ་འགོག་ཐུབ་མ་རེད། ད་ལྟའི་མང་ཚོགས་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་བསོད་ནམས་བསགས་ལས་ཡོང་ན་དེ་ནས་དད་པ་དེ་རང་ཤུགས་ཉམས་འགྲོ་བ་ཞིག་ཡོང་གི་རེད་མ་གཏོགས་དེ་འགོག་ཐུབ་གི་མ་རེད། འོ་ད་དེ་འདྲའི་འདྲ་བྱས་ནས་ད་ཁ་སང་དེ་རིང་བྱེད་ཀྱི་འདུག་ད་འདི་ཚོ་གི་རྒྱབ་ལྗོངས་དང་ང་ཚོ་འདི་ཚོ་གི་དམིགས་ཡུལ་འདི་ཚོ་ད་ང་ཚོ་ཤེས་ཁག་པོ་རེད། འོ་དེ་ད་ང་ཚོ་དོགས་པ་རེད། འོ་འདི་འདྲའི་ཞིག་ག་རེ་བྱེད་དགོས་རེད། ཡང་ན་ཕྱོགས་གཅིག་ནས་ཁོ་སྐྱེ་བ་སྔོན་མ་གི་ལས་ངན་པ་དེ་འདྲའི་ཡིན་གྱི་རེད། ཡང་མིན་ན་གང་རེད་ཟེར་ན་ཡང་འཕྲལ་གྱི་རྐྱེན་དེ་འདྲའི་ཡོད་ཀྱི་རེད། དེ་མ་གཏོགས་སྤྱིར་བཏང་འདི་རེད་ད། ང་ཚོ་དངོས་གནས་ཅིག་དྲ་ཐོག་དེ་ཚོ་ནས་ཅིག་མི་ཅིག་གི་སྐད་ཆ་བཤད་ནོ་དེ་ཚོ་ཡིན་ན་ཡང་དེ་སྐད་ཆ་དེ་རྫུན་བཟོ་ཡིས་ཨ་ནི་གཞན་པ་དེ་དེ་ཕར་བཀྲམ་དེ་འདྲ་ཞིག་ཡིན་འདུག་བ། དངོས་གནས་དྲང་ཞིག་ཅིག་ཁྲིམས་འགལ་རེད། དེ་གང་རེད་ཟེར་ན་ངས་སྐད་ཆ་བཤད་ཡ་དེ་ཅིག་གཞན་ན་བསྐུར་མི་བསྐུར་བཏང་མི་བཏང་དེ་ང་རང་གི་དབང་ཆ་ཡོད་རེད་མ་གཏོགས་ངས་སྐད་ཆ་བཤད་ཡ་དེ་ཁྱོད་ཕར་སྤྱི་ཚོགས་ནང་བཀྲམ་ཡ་གི་ཁྱོད་དབང་ཆ་དེ་ཡོད་མ་རེད། ཡིན་ན་དེ་འདྲའི་གི་འགྲོ་སྟངས་ཙམ་ཡང་ཧ་མ་གོ། ཨོ་དེ་འདྲའི་བྱས་ནས་ད་ཁོ་བས་ཅིག་མི་མང་བོ་ཟིག་ད་ཁོང་ཚོ་ཕམ་སོང་བ་ཡ་ག་ཁོ་ལས་ལྷག་པ་མེད་ཡ་ཟེར་ཡ་འདྲ་བོ་དེ་འདྲའི་གི་སྟེང་ནས་ད་མགོ་སྐོར་མང་བོ་བཏང་དགོས་ནོ་ད་འདི་ཚོ་ཡིན་གྱི་ན་ཧ་ནས་གི་གཟབ་གཟབ་བྱེད་དགོས། ད་ཕྱོགས་གཅིག་ནས་ཁོ་རང་ཚོ་ཅིག་ད་དཔལ་འབྱོར་འདྲ་དེ་འདྲའི་བཙལ་བསམ་ནས་ད་ཅིག་མི་གྲངས་དེ་འདྲའི་གི་སྟེང་ནས་ད་ཅིག་ད་དཔལ་འབྱོར་བཙལ་ན་བཙལ་སྟངས་དེ་དགོས་རེད་བ་ད། སོ་སོ་གི་གཅིག་པའི་ཡབ་མེས་དམ་པ་དེ་ཚོ་རང་ན་རྒྱུད་ཡོང་ནོ་གི་ཆོས་ལུགས་དམ་པའི་ཆོས་ལུགས། སྟོན་པ་སངས་རྒྱས་ཀྱི་ཆོས་ལུགས་རྩ་ཆེན་པོ་འདི་ཚོ་ད་པའི་ཁ་བཏང་དེ་འདྲའི་བྱས་ནས་དཔལ་འབྱོར་བཙལ་དགོས་ན། དཔལ་འབྱོར་བཙལ་སྟངས་དེ་ཧ་ཅང་ཐབས་སྡུག་དགོས་རེད་བ། དེ་དེ་ན་དངོས་གནས་དྲང་གནས་སོ་སོ་གི་ལས་རྒྱུ་འབྲས་བརྩིས། ཨ་ནི་སོ་སོ་བླ་མ་དཀོན་མཆོག་ལ་དད་པ་བྱས་ནས་སོ་སོ་གི་ཅིག་སེམས་ཅན་འདྲ་ཟོག་འདྲ་དེ་འདྲའི་འཚོ་ལུག་འདྲ་འཚོ། ཡང་ན་སོ་སོ་རུང་བ་ཟིག་ཡིན་ན་ཞིང་འདྲ་བཏབ་དེ་འདྲའི་བྱས་ནས་ཁ་གསོ་ན་དཔེ་སྐྱིད་པོ་རེད་བ། ཁོ་འཇིག་རྟེན་ན་ཁོ་བཤད་རྒྱུ་རྒྱག་རྒྱུ་གཞན་པ་ཡོད་མ་རྙོག་དྲ་ཡོད་མ་རེད། སོ་སོ་ཚེ་འདི་ནས་ཡང་སྐྱིད་པོ་རེད། ཚེ་ཕྱི་མ་ནས་ཡང་སྐྱིད་པོ་རེད། དེ་མིན་ན་དཔལ་འབྱོར་བཙལ་དགོས་བ་དེ་དངོས་གནས་དྲང་གནས་ང་ཚོ་དཔལ་འབྱོར་བཙལ་སྟངས་ཡག་པོ་ཡོད་རེད་བ། དེ་མིན་ན་ད་དཔལ་འབྱོར་བཙལ་དགོས་ནོ་དམིགས་ཡུལ་དེ་འདྲའི་ཞིག་བཟུང་ཡོད་ན་ཐང་། དེ་འདྲའི་བྱས་ནས་ད་ལས་ཀ་ད་འདྲ་མི་འདྲ་བྱས་ཡོང་ན་དེ་ཧ་ཅང་ཐབས་སྡུག་པོ་རེད། དེ་ཡིན་ཙང་ད་རྣམ་པ་ཚོ་འདིའི་སྟེང་ནས་ཞིབ་ཏུ་བསམ་བློ་གཏང་རྒྱུ། ད་འོ་ན་ང་ཚོ་སྐྱེ་བ་སྔ་ཕྱི་ཟེར་བ་དེ་ད་དངོས་གནས་དྲང་གནས་100%ནས་ཡོད་བ་དེ་ད་དེ་རིགས་པས་སྒྲུབ། རིགས་པས་སྒྲུབ་ཐུབ་ཀྱི་ཡོད་རེད། ད་རང་ད་ག་ཟེ་རྨོངས་དད་བྱས་ནས་ད་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནོ་དེ་འདྲའི་གི་རྨོངས་དད་ཙམ་མ་རེད། དེ་རིགས་པས་སྒྲུབ་ཐུབ་ཀྱི་ཡོད་རེད། སྔོན་བྱོན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱི་རིགས་པས་བསྒྲུབས་ནས། བསྒྲུབས་ཟིན་པ་རེད། ཡིན་ན་ཡང་ཅིག་སྔོན་ཆད་ནས་བསྒྲུབས་ནས་སྒྲུབ་མ་ཐུབ་པ་ད་ལྟ་བར་དུ་ལུས་བསྡད་རྒྱུ་དེ་འདྲ་ཞིག་མ་རེད། ད་ཁོང་ཚོ་བཤད་སྟངས་དེ་རེད་བ། ད་ལོ་ངོ་སྟོང་ཕྲག་ཞིག་གི་རིང་ལ་ད་སྟོང་ཕྲག་འགའ་ཞིག་གི་རིང་ལ་ད་དཔེ་དེ་དཀའ་ལས་བརྒྱབ་ནས་དེ་སྒྲུབ་མ་ཐུབ་པ་ད་ལྟ་བར་དུ་སྒྲུབ་ཐུབ་མེད་པའི་སྐད་ཆ་དེ་འདྲ་བཤད་གི་འདུག་བ། སྔོན་བྱོན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱིས་བསྒྲུབས་ཟིན་པ་རེད། ཡིན་ན་ཡང་དེ་སྔོན་བྱོན་གྱི་སྐྱེས་བུ་ཐམས་ཅད་ཀྱིས་བསྒྲུབས་ཟིན་པ་རེད། ད་སྒྲུབ་དགོས་གི་མ་རེད་ཟེར་གྱི་ཡོད་མ་རེད། ད་ལྟ་ང་ཚོ་གིས་སྒྲུབ་དགོས་རེད། ང་ཚོ་གི་ངོས་ནས་དྲང་ནས་ཡང་སོ་སོ་གི་རྒྱུད་ལ་སྐྱེ་བ་སྔ་ཕྱི་རྟོགས་པའི་ཚད་མ་དེ་རྒྱུད་ལ་སྐྱེ་དགོས་ཡོད་རེད། དེ་མིན་ན་སྐྱེ་བ་སྔ་ཕྱི་ལ་ཐེ་ཚོམ་ཟོས་ནས་དེ་ནི་ཆོས་སྒྲུབ་དགོས་རེད་ཟེར་ན་དེ་གོ་རྒྱུ་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་པ་དང་ལས་རྒྱུ་འབྲས་མེད་པ་ཐག་ཆོད་ན་ཆོས་སྒྲུབ་དགོས་ཀྱི་ཡོད་མ་རེད། ད་དེ་རེད། ཕྱག་འཚལ་སྐོར་ར་སོང་ཁ་ཏོན་བཏོན། དེ་གཅིག་པའི་སྡོམ་པ་སྲུང་དགོས་ནི་ཟེར་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ང་སྔོན་མ་ནས་ད་འགའ་ཞིག་ཏུ་ཟེར་ཡོང་འདུག་ང་ཚོ་རིག་གཞུང་འདི་རིག་གཞུང་རྙིང་པ་ཟིག་རེད་ཟེར། ད་དེང་སང་བེད་སྤྱོད་ཡོད་མ་རེད་མདོག་མདོག་བྱེད་ཡོང་འདུག་ལོ་ངོ་ག་ཚོད་འགྲོ་བ་ཡིན་ན་ཡང་། ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ད་རྙིང་པ་ཆགས་ནས་འདི་བེད་སྤྱོད་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཁོང་ཚོ་གི་དེ་ཧ་གོ་མི་འདུག་ཅིག་ཅ་ལག་འདྲ་བོ། དཔེ་འཇོག་རྒྱུ་ན་སོ་སོ་གོན་པ་འདྲ་བོ་དེ་འདྲ་ཡིན་ན་ད་འདི་གོན་པ་འདི་རྙིང་སོང་། ད་འདི་གོན་ནས་ཐལ་ད་འོག་ཟེར་གྱི། ད་འདི་གོན་རྒྱུ་མིན་ཟེར་ཡ་འདྲ་བོ་དེ་འདྲ་ཁོ་གོན་པ་བརྗེ་བོ་རྒྱག་དགོས་རེད་བ། ད་ཁོ་རང་ཚོ་རིག་གཞུང་ཟེར་ཡོད་ཚད་ལ་ད་ཅིག་རྒྱ་གར་གི་རིག་གཞུང་རྙིང་པ་ཟིག་རེད། ད་འདི་ཅིག་ཁོ་རྒྱ་སྐད་ལྟ་བུ་རྒྱ་སྐད་ཡག་པོ་རྒྱག་ཤེས་པ་མ་ད་གོ་ཆེ་གོ་ཆེ་ཟིག་གོ་ཡི་བཞག་གི་ཟེར་དེ་འདྲའི་སྐད་ཆ་བཤད་གི་འདུག་ཨོ། ཨོ་དེ་འདྲའི་བྱས་ནས་ད་རྣམ་པ་ཚོ་ཚང་མ་གི་འདི་ཐུགས་བསམ་ཡག་པོ་བཞེས་དགོས། ད་སྐྱེ་བ་སྔ་ཕྱི་དེ་ང་ཚོ་རིགས་པས་བསྒྲུབ་ན་ད་ངས་གོང་ནས་བཤད་ནོ་ལྟར་དུ་རེད། རིགས་པས་བསྒྲུབ་ན་ཆི་རེད་ཟེར་ན། ད་ལྟ་ང་ཚོ་གི་ལུས་ཟེར་གྱི་ཟིག་ད་ང་ཚོ་མི་གང་ཟག་ད་ང་ཚོ་མི་ལྟ་བུ་ཟིག་ལ་མཚོན་ན་ཕུང་པོ་ལྔ་ཟེར་གྱི་ཟིག་ཡོད་རེད། ཁོ་གཟུགས་ཀྱི་ཕུང་པོ་ཟེར། ད་ནི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར། ཕུང་པོ་ལྔ་གི་ཚོགས་པའི་ད་གང་ཟག་ཟེར་བ་ཞིག་ང་ཚོ་མི་ལྟ་བུ་ཞིག་ཡིན་ན་དེ་འདྲའི་ཞིག་སྤྱིར་བཏང་གང་ཟག་གི་མཚན་ཉིད་བཞག་ན་ཕུང་པོ་བཞིའམ་ལྔ་ལ་བཏགས་པའི་ང་ཟེར་བ་གི་ཅིག་གང་ཟག་ཟེར་བ་དེ་དེ་འདྲའི་ཞིག་ལ་ངོས་འཛིན་དགོས། དེ་འདྲའི་གང་ཟག་དེ་ཨ་ནི་ད་ཕུང་པོ་ལྔ་ཡོད་པ་ཡིན་ན་དེའི་ནང་ནས་གང་ཟག་དེའི་ཕུང་པོ་གཙོ་བོ་དེ་གང་རེད། རྣམ་ཤེས་ཀྱི་ཕུང་པོ་ཟེར་བ་དེ་གང་ཟག་གི་ད་གདགས་གཞི་གཙོ་བོ་རེད། ད་ནི་གང་རེད་ཟེར་ན། ད་ང་ཚོ་གཟུགས་ཀྱི་ཕུང་པོ་ཟེར་བ་དེ་ང་ཚོ་མིག་གིས་བལྟས་ན་མཐོང་མཁན་གྱི་དེ་འདྲའི་གི་ད་ཤ་དང་རུས་པ་གིས་གྲུབ་རྒྱུ་གི་འདི་འདྲའི་གི་ཤ་རུས་གདོས་བཅས་ཀྱི་ལུས་རྟེན་འདི་ལྟ་བུ་ནི་གང་ཟག་དེའི་གཟུགས་ཀྱི་ཕུང་པོ་ཟེར་བ་དེ་བཞག་ཆོག་གི་རེད། ཡིན་ན་ཡང་གང་ཟག་དེའི་གཟུགས་ཀྱི་ཕུང་པོ་ཟེར་བཏང་ན་ཤ་དང་རུས་པ་རྐྱང་རྐྱང་གིས་གྲུབ་ནོ། དེ་འདྲའི་ཞིག་ལ་མ་གཏོགས་གང་ཟག་དེའི་གཟུགས་ཕུང་དེ་འཇོག་ཐུབ་ཀྱི་མེད་ན། ད་དུང་གང་ཟག་དེའི་གཟུགས་ཕུང་ཟེར་བ་དེ་ཡང་ཡག་པོ་འཇོག་ཐུབ་ཀྱི་ཡོད་མ་རེད། གང་ཟག་འདིའི་གཟུགས་ཕུང་དེ་ལ་ཤ་དང་རུས་པ་ཁྲག་ཤ་ཁྲག་རུས་གསུམ་གྱིས་གྲུབ་ནོ་གི་གཟུགས་ཀྱི་ཕུང་པོ་ཞིག་དང་། ཤ་ཁྲག་རུས་གསུམ་དང་། ཤ་ཁྲག་རུས་གསུམ་གྱི་ངོ་བོར་མ་ཆགས་པའི་འོ་དེ་འདྲའི་གི་གཟུགས་ཀྱི་ཕུང་པོ་འོ་དེ་འདྲའི་གཉིས་ཡོད་རེད། ཤ་ཁྲག་རུས་གསུམ་གྱི་ངོ་བོར་མ་གྱུར་པའི་ཨ་ནི་གཟུགས་ཀྱི་ཕུང་པོ་དེ་ག་རེ་རེད་ཟེར་ན། ང་ཚོ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ལ་སོགས་པ་དབང་པོ་ལྔ་ཟེར་བ་འདི་ཤ་གིས་གྲུབ་རྒྱུ་མ་རེད། ཁྲག་གིས་གྲུབ་རྒྱུ་མ་རེད། རུས་པ་གིས་གྲུབ་རྒྱུ་མ་རེད། དངོས་གནས་དྲང་གནས་ཡིན་ན་ཁ་སང་དེ་རིང་གི་ཚན་རིག་པ་འདི་ཚོ་གིས་ཤ་ཁྲག་རུས་གསུམ་གྱིས་གྲུབ་རྒྱུ་མ་ཡིན་པའི་དབང་པོ་ལྔ་ལ་སོགས་པ་ཡག་པོ་བཤད་ཐུབ་ཀྱི་ཡོད་མ་རེད། ད་བསམ་བློ་བཏང་དང་། ཚན་རིག་པ་སུས་ད་ང་ཚོ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ལ་སོགས་པ་ཚན་རིག་པ་སུས་བརྟག་དཔྱད་བཏང་ནས་ངོས་བཟུང་བཏང་ཟིག་ཡང་ན་དེ་ལས་ཕར་ར་སོང་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་གསང་སྔགས་ཀྱི་སྐབས་ནས་བཤད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་ཕྲ་མོ་ཟེར་བ་དང་། གཟུང་འཛིན་གྱི་རླུང་ཕྲ་མོ་ཟེར་བ་དེ་ཚན་རིག་པ་སུས་ངོས་བཟུང་བཏང་ཟིག་དེ་ཚན་རིག་པ་གི་སྤྱོད་ཡུལ་མ་རེད། ད་ཅིག་པའི་ཚན་རིག་ཟེར་བ་དེ་ཧང་སང་བ་ཟིག་བཤད་བཞག་གི་ཟིག་ད་ཕྱི་ཡོད་ན་མེད་ན་ཤ་དང་རུས་པ་ཁྲག་འོ་འདིའི་གནས་སྟངས། འདི་གྲུབ་སྟངས་ཟིག་གཅིག་པུ་བཏང་ནས་ད་བཤད་བསྡད་པ་ད། ད་དེ་ཧང་སང་བ་ཟིག་རེད་མ་རེད། ཤ་དང་རུས་པ་ཁྲག་འདི་ཚོ་ད་གང་རེད་ཟེར་ན་ཅིག་གྲུབ་ཀྱི་གོ་གི་རྒྱུ། འོ་ད་ཅིག་དེ། འོ་དེ་ཆེ་ཆུང་མང་བོ་ཟིག་ཞིབ་འཇུག་བྱས་ནས། དེ་ནས་ཤ་ཆི་ཟིག་གྲུབ་གོ་ནས་ནང་། རུས་པ་དེ་ཆི་མོ་ཟིག་གྲུབ་གོ་ནས་ནང་། ཁྲག་འདི་ཆི་ཟིག་གྲུབ་གོ་ནས། ཤ་ཁྲག་རུས་གསུམ་ལ་ཞིབ་འཇུག་བྱས་ནས་ད་གང་ཟག་ལ་ཞིབ་འཇུག་བྱས་བཞག་རེད་ཟེར་གོ། ཤ་ཁྲག་རུས་གསུམ་གི་ཁོ་རྫས་གི་སྟེང་ནས། དེའི་རྒྱུན་གྱི་སྟེང་ནས་ཞིབ་འཇུག་བྱས་ནས་སོང་ནོ་དེ་སྐྱེ་བ་སྔ་མ་སྒྲུབ་ཟེར་གི་མ་རེད། དེ་སྐྱེ་བ་སྔ་མ་མེད་པར་ཡང་སྒྲུབ་ཐུབ་གི་མ་རེད་ལ། ཨ་ནི་ག་རེ་ཟེར་དགོས། དེའི་སྐྱེ་བ་སྔ་མ་ཡོད་པར་ཡང་ཤ་ཁྲག་རུས་གསུམ་ལ་ཞིབ་འཇུག་བྱས་ནས་སྒྲུབ་ཐུབ་གི་མ་རེད། དེ་ཧ་གོ་དགོས་རེད་བ་ད། ད་འོ་ན་སྐྱེ་བ་སྔ་མ་ཟེར་བ་དེ་གང་ལ་ཞིབ་འཇུག་བྱས་སྒྲུབ་དགོས་རེད་ཟེར་ན། ང་ཚོ་གང་ཟག་ཞིག་གི་རྒྱུད་ཀྱི་དབང་པོ་ལྔ་ཟེར་བ་ཞིག་ཡོད་རེད། ཡང་ན་གང་ཟག་དེའི་རྒྱུད་ཀྱི་རྣམ་ཤེས་ཟེར་བ་ཞིག་ཤེས་པ་ཟེར་བ་ཞིག་ཡོད་རེད། འོ་དེ་ནས་གང་ཟག་དེའི་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་ཧ་གོ་རེད་བ་ད། རླུང་དབུགས་གཏོང་ལེན་བྱེད་པ་ལ་སོགས་པ་དེ་འདྲའི་གི་དབུགས་ཟེར་བ་ཅིག་ཡོད་རེད། དེ་ཡང་དབུགས་ཟེར་བ་དེ་ང་ཚོ་རགས་པའི་སྟེང་ནས་སྐད་ཆ་བཤད་རྒྱུ་མ་རེད། དབུགས་གཏོང་ལེན་ཕྲ་མོ་གི་སྟེང་ནས་སྐད་ཆ་བཤད་རྒྱུ་རེད། དེ་གང་རེད་ཟེར་ན། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ན་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་རྔུབ་ དབང་པོ་བློ་དག་གིས། རང་གི་རིགས་ལ་བརྟེན་མེད་ཅིང་། ལས་ཉོན་འབའ་ཞིག་ལས་སྐྱེས་མིན་ཟེར་དུ་གསུངས་རེད། དེ་ཡིན་ཙང་ད་རྣམ་པ་ཚོ་ཚང་མ་གིས་ཞིབ་འཇུག་བྱས་ན་སྐྱེ་བ་སྔ་ཕྱི་མེད་པ་སྒྲུབ་དགོས་ན། ད་ག་རེ་ཟེར་དགོས་རེད་ཟེར་ན། དབུགས་འབྱུང་རྔུབ་བྱེད་པ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་གི་འདི་རྣམ་ཤེས། དེ་ནས་གང་རེད་ཟེར་ན་དབང་པོ། འདི་ཚོ་རིགས་ཀ་རང་རྒྱུད་ལ་སྐྱེ་བ་ལ་རང་གི་རིགས་འདྲའི་རྒྱུན་ལ་བརྟེན་མི་དགོས་པ་དེ་སྒྲུབ་ད། རང་གི་རིགས་འདྲ་སྔ་མ་སྔོན་དུ་འགྲོ་མི་དགོས་པ་དེ་སྒྲུབ་ར། ད་ཁྱོད་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་དགོས་ན། སྐྱེ་བ་སྔ་མ་མེད་པར་སྒྲུབ་དགོས་ན། ད་དེ་དག་རིགས་འདྲ་སྔ་མ་སྔོན་དུ་མ་སོང་བ་ད་ལས་ཨ་ནི་དེ་དག་སྐྱེ་རྒྱུ་ཡོད་པ་དེ་སྒྲུབ་ར། ད་ཁ་སང་ངོ་མ་འདི་འདྲ་བཤད་གི་འདུག་བ། ད་འོ་རྣམ་ཤེས་ཟེར་བ་ཅིག་ཡོད་པ་མ་རེད་ཟེར། རྣམ་ཤེས་ཁོ་རང་སྒྲུབ་ཐུབ་གི་མ་རེད་ཟེར་གི་ཡོད་རེད། དེ་རྣམ་ཤེས་ཟེར་བ་ཅིག་ཡོད་པ་དེ་སོ་སོ་མྱོང་བས་ཧ་གོ་གི་རེད། མི་བླུན་པོ་དངོས་གནས་དབང་རྟུལ་ཅིག་མིན་ན། མངོན་སུམ་ལ་སྙོན་པ་ཟེར་གོ་ནོ་རྒྱང་འཕེན་པ་གི་ར་རྣམ་ཤེས་མེད་ཟེར་ཁས་ལེན་གི་མ་རེད། རྒྱང་འཕེན་པ་ཐབས་སྡུག་ཧ་ལས་པ་རེད་དེ། ཡིན་ན་དེས་ཀྱང་ང་ཚོའི་རྒྱུད་ལ་རྣམ་ཤེས་ཡོད་པ་མ་རེད། ང་ཚོའི་རྒྱུད་ལ་གང་ཟག་གི་རྒྱུད་ལ་ཤེས་པ་ཡོད་པ་མ་རེད་དེ་ཟེར་གི་མ་རེད། དེ་རྣམ་ཤེས་ཡོད་པ་དེ་སོ་སོ་ཧ་གོ་རེད། སོ་སོ་གི་མྱོང་བའི་སྟེང་ནས་གྲུབ་དགོས་རེད་བ། མྱོང་བ་མངོན་སུམ་ལ་གཏུགས་བཞག་ན་འགྲིག་གི་རེད་བ། དེ་གཅིག་པའི་ཚུལ་གསུམ་ཚང་བའི་གཏན་ཚིགས་བཀོད་ནས་དཔེ་ཧ་ལས་པ་ཅིག་དཀའ་ལས་བརྒྱབ་ནས་སྒྲུབ་དགོས་པ་ཞིག་མ་རེད་བ། ད་དངོས་གནས་ལོག་རྟོག་ཤས་ཆེ་བ་དེ་ཚོ་ལ་འོ་དེ་ཡང་དེ་འདྲའི་སྒྲུབ་ན་འགྲིག་གི་རེད། དབང་པོ་ཧ་ཅང་རྟུལ་བ་ལོག་རྟོག་ཤུགས་ཆེན་པོ་ཡོད་མཁན་འདི་ཚོ་ལ་གང་ཟག་དེའི་རྒྱུད་ལ་རྣམ་ཤེས་ཡོད་པ་སྒྲུབ་ཐུབ་གི་རེད། ཨོ་ཡ། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། རྣམ་འགྲེལ་འདི་ཚོའི་ནང་ན་རིགས་པ་བཀོད་ཡོད་ག། ཤེས་པ་བཙས་མ་ཐག་པའི་རིག་པ་སྐད་ཅིག་དང་པོ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཟེར་དུ་ཡོད་ག། ད་ལྟའི་རང་གི་རྒྱུད་ཀྱི་རིག་པ་འདི་སུ་མང་ཆེ་ཤོས་ལ་ཕྱིན་ཅི་ལོག་གི་རྟོག་པ་དཔེ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་མ་ཡིན་པ་ཞིག་ལ་འདི་ང་ཚོ་མངོན་སུམ་རེད་ཟེར་དགོས་རེད། འོ་ད་མིན་དེ་འདྲའི་གི་སྟེང་ནས་ད་ང་ཚོ་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད། དེ་མིན་ན་ངས་ཧ་ལས་པ་ང་ཚོ་མང་ཚོགས་རྣམ་པ་རིག་གི་གོ་རྒྱུ་ཅན་སྐད་ཆ་ཚིག་གཅིག་བཤད་དགོས། དཔེ་བཞག་ན་དེ་རིང་གི་ཉི་མ་ཟེར་གོ་ནོ་འདི། ཁ་སང་གི་ཉི་མ་མེད་ལ་དེ་རིང་གི་ཉི་མ་ཡོང་ས་ཡོད་མ་རེད། དེ་རིང་གི་ཉི་མ་མེད་ལ་སང་ཉིན་གྱི་ཉི་མ་ཡོང་ས་ཡོད་མ་རེད། ད་འདི་གསུམ་པོ་བསམ་བློ་བཏང་ན་ཧ་གོ་རེད། ད་མི་འགའ་ཞིག་གིས་མི་བླུན་པོ་འགའ་ཞིག་གིས་ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། དེ་རིང་གི་ཉི་མ་འདི་གཅིག་པོ་ཡོད་རེད་མ་གཏོགས་སང་ཉིན་གྱི་ཉི་མ་དེ་ཡོད་མ་རེད་ཟེར་ཡ་འདྲ་བོ། ཡང་ན་ཁ་སང་གི་ཉི་མ་ཡོད་མ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་ཞིག་ལ་དོགས་པ་ཟིག་ད་འོ་ནོ་ད་དཔེ་བཞག་ན་དེ་མོ་རེད། དེ་རིང་གི་ཉི་མ་གཅིག་པོ་འདི་མ་གཏོགས་ད་སང་ཉིན་ཉི་མ་ཤར་གྱི་ཡོད་མ་རེད། སང་ཉིན་གྱི་ཉི་མ་དེ་སང་ཉིན་གྱི་དུས་ཚོད་དུ་ཡོད་མ་རེད། གནངས་ཉིན་ཁ་སང་གི་དུས་ཚོད་དུ་ཡོད་མ་རེད་ཟེར། ད་སྐྱེ་བ་སྔ་མ་ལ་དོགས་པ་ཟ། སྐྱེ་བ་ཕྱི་མ་ལ་དོགས་པ་ཟ་གོ་ནོ། ད་དེ་རིང་གི་ཉི་མ་འདི་གཅིག་པོ་མ་གཏོགས་སང་ཉིན་གྱི་ཉི་མ་དང་ཁ་སང་གི་ཉི་མ་ལ་དོགས་པ་ཟ་ད་འོ་ནོ། ད་མི་དེ་འདྲའི་ཞིག་ད་བསམ་བློ་རྒྱ་ཆུང་ཆུང་དེ་འདྲའི་ཞིག་གི་སྐད་ཆ་རེད། ད་དངོས་གནས་དྲང་གནས་འདི་བསམ་བློ་བཏང་བ་ཡིན་ན་ཤེས་པའི་ནང་ན་ཤེས་པ་ཟེར་བ་དེ་དེ་རེད། ཚིག་བཙོག་པ་ཡིས་བཤད་ན་བླུན་པོའི་ནང་ནས་བླུན་པོ་ཟེར་བ་དེ་དེ་རེད། དེ་ཡིན་ཙང་འདི་ཚོ་ཐམས་ཅད་ཀྱི་སྟེང་ནས་ཨ་ནི་བསམ་བློ་འཁོར་རྒྱུ། འོ་དེ་འདྲའི་གི་སྟེང་ནས་བསམ་བློ་བཏང་ནས་ད་ང་ཚོ་དངོས་གནས་དྲང་གནས་ཡིན་གྱི་ན་ཅིག་སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ། འོ་སྐྱེ་བ་ད་ལྟའི་སྐྱེ་བ། དེ་རེད་བ། ད་ལྟ་དཔེ་བཞག་ན་ང་ཚོ་འཇིག་རྟེན་འདི་ལ་སེམས་ཅན་ཆི་མོ་མང་བོ་ཟིག་ཡོད། འདི་ཐམས་ཅད་ཀྱི་ན་ར་སྐྱེ་བ་སྔ་མ་གི་ལས་བསགས་སྟངས་མི་འདྲ་བ་མི་འདྲ་བ་སྟེང་ནས་ད་ཅིག་སེམས་ཅན་མི་འདྲ་བ་མི་འདྲ་བ་ཆི་མོ་བྱུང་ཡོད། དཔེ་བཞག་ན་ང་ཚོ་མི་ཟིག་ཡིན་ན་ར་མི་གི་ནང་ནས་མི་ཆ་ཚང་མི་འདྲ་བ་མི་འདྲ་བ་གྲུབ་ནོ་རྒྱུ་མཚན་ཆི་ཟིག་རེད། དེ་གང་རེད་ཟེར་ན། སྐྱེ་བ་སྔ་མ་གི་ལས་བསགས་སྟངས་མ་འདྲ་བ་ཡིན་ཙང་། མི་གི་ཅིག་ལུས་ཕུང་ཆེ་ཆུང་མི་འདྲ་གི། གཟུགས་པོ་རིང་ཐུང་མི་འདྲ་གི། ཡང་ན་ག་རེ་ཟེར་དགོས་མི་གི་གདོང་པ་བཟོ་ལྟ་ཁ་དོག་ཡང་ན་མི་གི་བསམ་ཚུལ་དྲན་ཚུལ་མི་འདྲ་གི། ཡང་ན་མི་དེ་ཚོ་གི་ཅིག་བསོད་ནམས་ཆེ་ཆུང་མི་འདྲ་གི། དཔལ་འབྱོར་ཆེ་ཆུང་མི་འདྲ་གི། མི་འགའ་ཞིག་པས་ཚེ་གང་བོ་ཅིག་ཟ་རྒྱུ་འཐུང་རྒྱུ་མ་རག་འགྲོ། མི་འགའ་ཞིག་ལ་པས་ཅིག་དཀའ་ལས་མང་པོ་མ་བརྒྱབ་ན་ཟ་རྒྱུ་འཐུང་རྒྱུ་དེ་འདྲ་རེད། འདི་ཐམས་ཅད་ཀོ་སྐྱེ་བ་སྔ་མ་གི་ལས་ཟེར་བ་ཅིག་ལས་གི་མཆོག་དམན་གི་ལས་མི་འདྲ་བ་གི་སྟེང་ནས་ད། ད་སང་གི་མི་ཚེ་འདི་ལ་ད་མི་མི་འདྲ་བ་མི་འདྲ་བ། ཁོ་ཚེ་ཐག་རིང་ཐུང་མི་འདྲ་བ། བསོད་ནམས་ཆེ་ཆུང་མི་འདྲ་བ། ཨོ་འདི་འདྲའི་གི་མང་བོ་ཞིག་གྲུབ་གི་ཡོད་པ་དེ་དེ་ཏག་ཏག་ཧ་གོ་རེད། ངས་བསམ་བློ་བཏང་ཤེས་ནི་ཟིག་ན། ཨོ་མི་འདི་ཚོ་ཆི་ཟིག་མ་འདྲ་ནི་རེད། དེ་ཆི་རེད་ཟེར་ན། དེ་གང་རེད་ཟེར་ན་ད། ཁོ་སྐྱེ་བ་སྔ་མ་གི་ལས་བསགས་སྟངས་མ་འདྲ་བ་རེད། དེ་མིན་ན་ཐམས་ཅད་ཀོ་པའི་ཅིག་རྡུལ་ཕྲ་རབ་ཟིག་གི་སྟེང་ན་ཨ་ནི། ཐམས་ཅད་ཀོ་དེ་ཁའི་གྲུབ་གོ་ནི་ཟིག་ཡིན་ན། འདི་འདྲའི་གི་ཁྱད་པར་མང་བོ་ཟིག་འབྱུང་དགོས་ཀྱི་ཡོད་མ་རེད། ཨོ་དེ་འདྲའི་གི་སྟེང་ནས་ད་བསམ་བློ་ཞིབ་ཏུ་གཏང་རྒྱུ་འདི་ད་ཧ་ཅང་གལ་ཆེན་རེད་ཟེར་ནོ། ཨོ་ད་དེ་འདྲའི་ཅིག་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ།